མཛོད་འགྲེལ་ལས་ནི། རང་གི་ཡིན་པའི་འདུ་ཤེས་ཀྱིས་གཞན་གྱི་ཆུང་མའི་གན་དུ་སོང་ན་ལས་ལམ་དུ་མི་འགྱུར་བ་དང་། གཞན་ཞིག་གི་ཆུང་མ་དེ་ལས་གཞན་པའི་ཡིན་པར་འདུ་ཤེས་ནས་ཞུགས་པ་ལ་འགྱུར་བ་དང་མི་འགྱུར་བའི་ལུགས་གཉིས་བཞེད་དོ། ཉོན་མོངས་ནི་དུག་གསུམ་གང་རུང་ངོ་། ད་སྤྱིར་བཏང་བྱས་ན་ལོག་གཡེམ་བྱ་ཡ་ཟེར་མཁན་དེ། འཁྲིག་པའི་ཆགས་པའི་དབང་གིས། བྱེད་དུས་ཙང་ནས་ད་འདོད་ཆགས་ཀྱི་དབང་གིས་ད། ད་ཡང་རང་གི་མ་དགའ་ས་དེ་འདྲ་ལ་ཡ་བཙན་དབང་བཤད་ནས་ཐུབ་ཚོད་བཤད་ནས་མ་དགའ་བའི་དབང་གིས། ད་ཞེ་སྡང་གི་དབང་གིས་ཡང་དེ་འདྲ་གི་འདོད་པ་སྤྱད་ཡ་འདྲ་བོ། ཡང་ད་ག་ཚོད་ཁོ་རང་གར་ཨེ་ནི། ད་ང་ཚོ་ནམ་རྒྱུན་བཙན་གཡེམ་ཟེར་དེ་ད་མ་གཞི་བཙན་གཡེམ་ད་མང་ཆེ་ཡང་ད་ག་མ་འགྲོ་འདོད་པའི་དབང་གིས་མེད་འགྲོ། ད་ག་ད་མ་དགའ་བྱས་བྱས་ཨེ་ནི་བཙན་གཡེམ་བྱེད་དེ་འདི་ཚོའི་གྲས་ད། ཡང་གཏི་མུག་དབང་གིས་ཨོ་ད་ཅིག་པའི་ག་ཚོད་པའི་འཁྲིག་པ་བསྟེན་ནས་ཅིག་ཡོང་གི་རེད་ཟེར་ཡ་འདྲ་བོ། ཨེ་ནི་ལྷག་པར་པའི་སྔགས་ལ་ཡ་ཁག་བཞག་ནས་ཨེ་ནི་རིག་མ་བསྟེན་པ་ཡིན་ཟེར་ཡ་རོ། གསང་ཡུམ་བསྟེན་པ་ཡིན་ཟེར་ཡ་རོ་ཚོའི་གྲས་དེ་ད་ཡག་པོ་ཡོད་མ་རེད། གཏི་མུག་གི་དབང་གིས་ཡོང་ཡག་གི་ཉེན་ཁ་ཡོད་རེད། ཁ་ཤས་ད་མང་ཆེ་ད་ཁོ་གྲྭ་པ་ལོག་པ་རེད། ཁོ་གི་འདོད་ཆགས་འཁྲིག་པའི་འདོད་སྲེད་དབང་གིས་ཡོང་བསྡད་པ་ད་གསལ་པོ་རེད་པ། ད་ཉོན་མོངས་ནི་དུག་གསུམ་གང་རུང་ངོ་། ཀུན་སློང་ནི་མི་ཚངས་པར་སྤྱོད་པས་འབྲོས་པར་འདོད་པའོ། སྦྱོར་བ་ནི། བསྡུ་བ་ལས་གཞན་ལ་ལོག་གཡེམ་བྱེད་དུ་བཅུག་པ་ལ་ཡང་འཇུག་པ་པོ་ལ་ལོག་གཡེམ་གྱི་ཁ་ན་མ་ཐོ་བ་སྐྱེ་བར་གསུངས་ལ། མཛོད་རྩ་འགྲེལ་ལས། དེ་ལྟ་བུ་ལ་དངོས་གཞིའི་ལས་ལམ་མེད་པར་བཤད་དེ། སྔ་མ་དངོས་གཞི་མ་ཡིན་པའི་ཉེས་པ་ལ་དགོངས་སམ་བརྟག་གོ། མཐར་ཐུག་ནི། གཉིས་ཀྱིས་གཉིས་སྤྲད་པའོ། ད་ག་ད་མི་གཉིས་ཀྱིས་ད་དབང་པོ་གཉིས་སྤྲད་པ་ད་གསུང་གི་ཡོད་པ་རེད། གཉིས་ཀྱིས་གཉིས་སྤྲད་པའོ། བརྫུན་དུ་སྨྲ་བའི་གཞི་ནི། མཐོང་བ་ཐོས་པ་བྱེ་བྲག་ཕྱེད་པ་རྣམ་པར་ཤེས་པ་བཞི་ཟེར་ནས། མཐོང་བ། མིག་གིས་མཐོང་བ། རྣ་བས་ཐོས་པ། བྱེ་བྲག་ཕྱེད་པ་ཟེར་ནས་ད་སྣ་ཁུག་གི་དྲི་ཚོར་ཡ་འདྲ་པོ། ལྕེས་རོ་མྱོང་ཡ་འདྲ་པོ། ལུས་ཀྱིས་ནི་རེག་བྱ་མྱོང་ཡ་དེ་ནི་འདྲ་པོའི་བྱེ་བྲག་ཕྱེད་པ། ཨེ་ནི་ཡིད་ཀྱི་རྣམ་པར་ཤེས་པ་བཞི་དང་། དེ་ལས་ལྡོག་པ་བཞི་སྟེ་གོ་བྱའི་ཡུལ་ནི་ཕ་རོལ་པོའི་དོན་གོ་བའོ། བསམ་པ་ལ་གསུམ་ལས། འདུ་ཤེས་ནི་མཐོང་བ་ལ་མ་མཐོང་བར་འགྱུར་བ་དང་། མ་མཐོང་བ་ལ་མཐོང་བར་འདུ་ཤེས་འགྱུར་བ་སོགས་སོ། ཉོན་མོངས་ནི། ཡང་ད་ག་རེད། ཁོང་ཁྲོའི་དབང་གིས་སྐྱག་རྫུན་བཤད་ཡ། ཆགས་པའི་དབང་གིས་སྐྱག་རྫུན་བཤད་ཡ། ད་ག་ཚོད་བྱུང་རྒྱལ་དུ་སྐྱག་རྫུན་བཤད་དེ་ཡ། དེ་འདྲ་བའི་ཉོན་མོངས་ནི་གསུམ་མོ། ཀུན་སློང་ནི་འདུ་ཤེས་བསྒྱུར་ཏེ་སྨྲ་བར་འདོད་པའོ། སྦྱོར་བ་ནི། སྨྲ་བའམ་ཅང་མི་སྨྲ་བས་དང་དུ་ལེན་པའམ་ལུས་བསྒྱུར་བའི་མཚན་མས་སྟོན་པའོ། དེ་ཡང་དགོས་པ་རང་ངམ་གཞན་གྱི་དོན་ཇི་འདྲ་ཞིག་གི་ཆེད་དུ་སྨྲས་ཀྱང་འདྲ་བར་གསུངས་སོ། འདིར་རྫུན་དང་ཕྲ་མ་དང་ཚིག་རྩུབ་མོ་གསུམ་ལ་སྤྱོད་པ་ལ་ཡང་དེ་གསུམ་དུ་འགྱུར་བར་གསུངས་ཤིང་། མཛོད་རྩ་འགྲེལ་དུ་ངག་གི་བཞི་ཀ་ལ་སྤྱོད་པའི་ལས་ལམ་དུ་འགྱུར་བར་བཤད་དོ། འདུལ་བ་ལས་ནི་དེ་དག་གི་མཐར་ཐུག་གི་ལྟུང་བ་བསྐྱེད་པ་ལ་རང་གིས་སྨྲས་པ་དགོས་པར་གསུངས་སོ། མཐར་ཐུག་ནི་ཕ་རོལ་པོས་གོ་བ་ཡིན་ཏེ། མ་གོ་ན་ཚིག་ཀྱལ་པ་ཙམ་དུ་འགྲོ་བར་མཛོད་འགྲེལ་ལས་བཤད་དོ། དེ་ནི་ཕྲ་མ་དང་ཚིག་རྩུབ་ལ་ཡང་འདྲའོ། ཕྲ་མའི་གཞི་ནི་སེམས་ཅན་མཐུན་པ་དང་མི་མཐུན་པ་རྣམས་སོ། བསམ་པ་ལ་གསུམ་ལས་འདུ་ཤེས་དང་ཉོན་མོངས་ནི་སྔར་བཞིན་ནོ། ཀུན་སློང་ནི་སེམས་ཅན་མཐུན་པ་ལ་དབྱེ་བར་འདོད་པ་དང་སེམས་ཅན་མི་མཐུན་པ་ལ་མི་མཐུན་པར་འདོད་པའོ། སྦྱོར་བ་ནི་བདེན་པ་དང་མི་བདེན་པའི་ཚིག་གང་ཡང་རུང་བའི་བརྗོད་བྱ་སྙན་མི་སྙན་གང་རུང་བརྗོད་པ་དང་དགོས་པ་རང་གཞན་གང་རུང་གི་ཕྱིར་སྨྲ་བའོ། ཆེད་དུ་སྨྲ་བའོ། མཐར་ཐུག་ནི་མི་བསྡུ་བ་ལས། མཐའ་ནི་དབྱེ་བར་བྱ་བའི་རྣམ་པར་རིག་པར་བྱའོ་ཞེས་གསུངས་པ་འདི་མི་འབྱེད་པའི་ཚིག་གིས་སྨྲས་པ་གོ། ཚིག་རྩུབ་པོའི་གཞི་ནི་ཀུན་ནས་བརྣབ་སེམས་སྐྱེ་བའི་གཞིར་གྱུར་པའི་སེམས་ཅན་ནོ། བསམ་པ་ལ་འདུ་ཤེས་དང་ཉོན་མོངས་ནི་སྔར་བཞིན་ནོ། ཀུན་སློང་ནི་མི་ངག་རྩུབ་པོས་སྨྲ་བར་འདོད་པའོ། སྦྱོར་བ་ནི་བདེན་མི་བདེན་གང་ཡང་རུང་བའི་རིགས་སམ་ལུས་ཀྱི་སྐྱོན་ལས་བྱང་བའམ་ཚུལ་ཁྲིམས་སམ། ཀུན་སྤྱོད་ཀྱི་སྐྱོན་ལས་བརྩམས་ཏེ་མི་སྙན་པར་སྨྲ་བའོ། མཐར་ཐུག་ནི་མི་བསྡུ་བ་ལས། མཐའ་ནི་དེ་ལ་ངག་རྩུབ་སྨྲས་པའོ་ཞེས་གསུངས་པའི་དོན་གང་ལ་སྨྲས་པའི་ཡུལ་དེ་གོ་བ་དགོས་པར་མཛོད་རྩ་འགྲེལ་ལས་བཤད་དོ། ངག་འཁྱལ་བའི་གཞི་ནི་དོན་མེད་པ་དང་ལྡན་པའོ། ད་བཤད་རྒྱུ་དངོས་པོ་དོན་མེད་པ་དང་ལྡན་པ། བསམ་པ་ལ་གསུམ་ལས་འདུ་ཤེས་ནི་དེ་ལ་དེར་འདུ་ཤེས་པའོ་ཞེས་པ་ཙམ་ལས་མ་གསུངས་ཀྱང་འདི་ནི་བརྗོད་འདོད་པའི་དོན་དེ་ཉིད་ལ་དེར་འདུ་ཤེས་ནས་སྨྲ་བ་ཡིན་ཏེ་འདི་ལ་གོ་བྱའི་ཡུལ་མི་དགོས་པའི་ཕྱིར་རོ། ཉོན་མོངས་ནི་གསུམ་པོ་གང་རུང་ངོ་། ཀུན་སློང་ནི་མ་འབྲེལ་བའི་བྱུང་རྒྱལ་དུ་སྨྲ་བའོ། སྦྱོར་བ་ནི་ངག་འཁྱལ་བ་སྨྲ་བ་གསུམ་པའོ། མཐར་ཐུག་ནི་ངག་འཁྱལ་སྨྲས་ཟིན་པའོ། ངག་འཁྱལ་སྨྲས་ཟིན་པའོ། དེ་ཡང་གཞི་བདུན་དང་ལྡན་པ་བསྟན་པའི་འཐབ་མོ་དང་མཚང་འབྲུ་བ་དང་རྩོད་པ་དང་འགྱེད་པར་སྨྲ་བ་དང་ཕྱི་རོལ་པའི་བསྟན་བཅོས་སམ་བྲམ་ཟེའི་གསང་སྔགས་ལ་དགའ་བའི་བློས་ལུང་འབོགས་པ་དང་ཁ་ཏོན་བྱེད་པ་སོགས་དང་ཉམ་ཐག་པའི་སྨྲ་བ་སྨྲེ་སྔགས་ལྟ་བུ་དང་འགྱེད་པ་དང་རྩེ་བ་དང་དགའ་བར་བྱེད་པ་དང་དགའ་མགུར་བྱེད་པ་སྨྲ་བ་དང་། རྒྱལ་པོ་དང་བློན་པོ་དང་ཡུལ་དང་རྐུན་པོའི་གཏམ་ལ་སོགས་པའི་འདུ་འཛི་དང་སྨྲ་བ་དང་ར་རོ་བ་དང་མྱོས་པ་ལྟ་བུ་སྨྲ་བ་དང་ལོག་པའི་འཚོ་བས་སྨྲ་བའོ། དགྲ་བོས་པ་དང་ཆོས་དང་མི་ལྡན་པ་དང་དོན་དང་མི་ལྡན་པ་སྨྲ་བ་ནི། སྔ་ཕྱི་མ་འབྲེལ་བ་དང་ཀུན་ནས་ཉོན་མོངས་པ་སྟོན་པ་དང་བཞད་གད་དང་བློ་གསོ་བ་དང་ཟློས་གར་མཁན་ལ་སོགས་པ་དང་ལྟ་བའི་དུས་ན་སྨྲའོ། ངག་གི་ཉེས་པ་དང་པོ་གསུམ་ངག་འཁྱལ་དུ་འདོད་མི་འདོད་ཀྱི་ལུགས་གཉིས་ཡོད་ཀྱང་འདི་ནི་སྔ་མ་དང་མཐུན་པར་གསུངས་སོ། བྱས་ན་ད། ཕལ་ཆེར་ལམ་རིམ་ཟིན་བྲིས་ཤིག་ན་དེ་འདྲ་གསུངས་འདུག་ཚེ་འདི་ཁོ་ན་ལ་དམིགས་ནས་ཞི་སོགས་ཀྱི་ཆེད་དུ་སྔགས་བཟླ་བ། ཚེ་འདི་ཁོ་ནའི་ཆེད་དུ་རྣམ་མཁྱེན་སྒྲུབ་འདོད་ཀྱི་བསམ་པས་ཟིན་པའི་ཐོག་ནས་ཨ་ནི་ཅིག་ཚེ་རིང་པོ་དང་ཅིག་བསོད་ནམས་འཕེལ་བ་དང་དེ་འདྲའི་བསམ་པ་མ་ཡིན་པ། ཚེ་འདི་པ་རྐྱང་རྐྱང་གི་ཆེད་དུ་ཨ་ནི་དམིགས་ནས་ཅིག་ད་ཞི་བ་དང་རྒྱས་པ་དང་དབང་དང་དེ་འདྲའི་དོན་དག་ལ་སྔགས་བཟླས་པ་དེ་ཚོ་དེ་ང་རྒྱལ་ཡིན། ད་ག་ནང་བཞིན་རྣམ་བཤད་རིགས་པར་རྙེད་བཀུར་དོན་དུ་གཉེར་བའི་སྒོ་ནས་ཆོས་སྨྲ་བའང་ང་རྒྱལ་དུ་གསུངས་པ་ཡོད་གསུངས་ཤག་ཡག་པོ་འདུག་ག་རེ་རེ་ཤེས་པ་ཡིན་ན་ཨེ་ནི་གཟབ་གཟབ་བྱེད་ཀྱི་རེད་བ། ད་དེ་འདྲ་རེད་ཤག་བརྣབ་སེམས་ཀྱི་གཞི་ནི། བརྣབ་སེམས་ཀྱི་གཞི་ནི་གཞན་གྱི་ནོར་དང་ཡོ་བྱད་དོ། བསམ་པ་ལ་གསུམ་ལས་འདུ་ཤེས་ནི་གཞི་དེ་ལ་དེར་འདུ་བྱེད་པའོ། ཉོན་མོངས་ནི་གསུམ་པོ་གང་རུང་ངོ་། ཀུན་སློང་ནི་བདག་གིར་བྱ་འདོད་པའོ། སྦྱོར་བ་ནི་བསམ་པའི་དོན་དེ་ལ་རྩོལ་བ་བྱེད་པའོ། མཐར་ཐུག་ནི་དེ་དག་དེ་བདག་གིར་བྱ་བར་ངེས་པའོ་ཞེས་གསུངས་ཏེ། ནོར་ལ་སོགས་པ་དེ་བདག་གིར་འགྱུར་ཞེས་སྙམ་པའོ། དེ་ལ་བརྣབ་སེམས་ཡོངས་སུ་རྫོགས་པ་ལ་ཆོས་ལྔ་ཚང་དགོས་ཏེ། རང་གི་ལོངས་སྤྱོད་ལ་ལྷག་པར་ཆགས་པའི་སེམས་དང་ལྡན་པ་དང་། ལྷག་པར་ཆགས་པའི་སེམས་དང་ལྡན་པ་དང་། ལོངས་སྤྱོད་སོགས་གསོག་པར་འདོད་པའི་བརྐམ་ཆགས་ཀྱི་སེམས་དང་ལྡན་པ་དང་། གཞན་གྱི་ནོར་ལ་སོགས་པ་བཟང་པོ་ལ་ཡོངས་སུ་རྟོག་ཅིང་རོ་མྱང་བར་བྱེད་པ་འཆུམས་པའི་སེམས་དང་ལྡན་པ་དང་། འཆུམས་པའམ་སེར་སྣའི་མིང་མེད་དོ། གཞན་དག་གི་གང་ཡིན་པ་དེ་བདག་གིར་ཡོད་སྙམ་པའི་འཁུ་བའི་སེམས་དང་ལྡན་པ། ཇི་མི་སྙམ་པ་གཞན་གྱི་རྫས་དེ་ང་ལ་བྱུང་ན་བསམ་པ་འདྲ་བོ། ཡིན་དུས་འཁུ་བའི་སེམས་དང་ལྡན་པ་དང་། བརྣབ་སེམས་དེས་ངོ་ཚ་བ་མེད་ཅིང་ཉེས་དམིགས་ལས་ངེས་པར་འབྱུང་བ་མི་ཤེས་པས་ཟིལ་གྱིས་གནོན་པའི་སེམས་དང་ལྡན་པའོ། སེམས་དེ་ལྔ་གང་རུང་ཞིག་མ་ཚང་ན་བརྣབ་སེམས་ཀྱི་མཚན་ཉིད་མི་རྫོགས་སོ། མི་དགེ་བ་བཅུ་ཀ་ལ་རྣལ་འབྱོར་སྤྱོད་པའི་ས་ལས་སྦྱོར་བར་གསུངས་སོ། ཞྭ་དམར་ལམ་རིམ་ནང་ལ་ཡ། ཨེ་ནི་ང་ཚོ་ཅིག་སྔགས་ཀྱི་ཆོ་ག་བཏོན་ནས་ཅིག་ག་སོགས་རེ་ཕ་གིའི་ནད་གདོན་ཞི་བར་འདོད་པ་དང་། ད་ག་ནང་བཞིན་གྱི་ཕ་གིའི་ཚེ་དང་ལོངས་སྤྱོད་འཕེལ་བར་འདོད་པ། ཨེ་ནི་བའི་ཁམས་གསུམ་དབང་དུ་བསྡུ་ཡ་ད་ཡོད་མ་རེད་དེ། ཡིན་ནའི་ད་ཁམས་གསུམ་དབང་དུ་བསྡུ་བའི་ཨེ་ནི་ཅིག་སྨོན་ལམ་རྒྱག་ཡ་རེད་བ། དེ་ཚོའི་གྲས་བརྣབ་སེམས་ལ་འགྲོ་ཡ་ཉེན་ཁ་ཡོད་རེད་གསུངས་འདུག་བ། དེ་བདེན་པ་རེད་ཤག་ད་ག་ནང་བཞིན་གྱི་དྲག་ལས་མངོན་སྤྱོད་དྲག་ལས་བྱེད་དུས་ཧུང་ཧུང་ཕས་ཕས་ཟེར་རོ་མ་ར་ཡ་ཕས་ཟེར་ཚུལ་དེ་གནོད་སེམས་ལ་འགྲོ་ཡ་ཉེན་ཁ་ཡོད་རེད་གསུངས་འདུག་བ། གཟབ་གཟབ་མ་བྱས་ན་བ་དེ་འདྲ་རེད། ས་གུང་ཐང་རིན་པོ་ཆེ་གིས་གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་དང་། ཚེ་དང་ནོར་སྒྲུབ་དབང་སྡུད་མངོན་སྤྱོད་སོགས། ཚེ་འདིའི་ཆ་ལག་ཁོ་ནར་ཁྱེར་བ་ནི། ས་ཕྱོགས་ཙན་དན་སོགས་ལ་བྱས་འདྲ་བའི། ཆོས་ཀྱིས་ངན་སོང་སྒྲུབ་པ་མ་བྱེད་ཨང་གསུངས་ནས་ད་དེ་རེད། འོ་དེ་འདྲ་ཡིན་པ་རེད། ད་དེ་ནས་ཡོངས་སུ་མ་རྫོགས་པའི་བརྣབ་སེམས་སུ་འགྱུར་ཚུལ་ནི། ཀྱེ་མ་ཁྱིམ་གྱི་རྗེ་དཔོན་འདི་བདག་གི་བྲན་དུ་གྱུར་ཅིང་། ཅི་འདོད་པ་བཞིན་དུ་གྱུར་ན་ཅི་མ་རུང་སྙམ་པ་དང་། དེའི་བུ་དང་ཆུང་མ་སོགས་དང་ཟས་ལ་སོགས་པའི་ལུས་ཀྱི་ཡོ་བྱད་ལ་ཡང་དེ་ལྟར་སེམས་པ་དང་། ཀྱེ་མ་བདག་འདོད་པ་ཆུང་བ་དང་། རབ་ཏུ་དབེན་པ་དང་། བརྩོན་འགྲུས་བརྩམས་པ་དང་། མང་དུ་ཐོས་པ་དང་། གཏོང་བའི་ངང་ཚུལ་ཅན་ལ་སོགས་པ་གཞན་གྱིས་ཤེས་ན་ཅི་མ་རུང་སྙམ་པ་དང་། བདག་ལ་རྒྱལ་པོ་དང་དེད་དཔོན་དང་འཁོར་རྣམ་བཞིས་བཀུར་སྟི་བྱེད་པ་དང་། ཟས་གོས་སོགས་ཐོབ་ན་ཅི་མ་རུང་སྙམ་པ་དང་། ཀྱེ་མ་བདག་ཕྱི་མ་ལ་ལྷར་སྐྱེས་ནས་དེའི་འདོད་ཡོན་ལྔ་ལ་རྩེ་བ་དང་། དྲག་པོ་དང་ཁྱབ་འཇུག་གི་འཇིག་རྟེན་ནས་གཞན་འཕྲུལ་དབང་བྱེད་བར་དུ་སྐྱེ་བར་གྱུར་ཅིག་སྙམ་དུ་འདོད་པ་སྐྱེ་བ་དང་། ཕ་མ་དང་བུ་དང་ཆུང་མ་དང་བྲན་ལ་སོགས་པ་དང་མཚུངས་པ་ཚངས་པ་མཚུངས་པར་སྤྱོད་པའི་ཡོ་བྱད་ལ་འདོད་པ་སྐྱེས་ན་ཡང་བརྣབ་སེམས་སོ།